ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བལ་ཡུལ་གྱི་ད་ཕྲེང་བ་བཟོ་ཡས་ཀྱི་བོ་དྷི་ཙི་ཏ་སྡོང་པོ་འདི་ད་འདི་རེད་དོ། སྡོང་པོ་འདི་ཆེན་པོ་ཞེ་དྲག་ཡོད་མ་རེད། སྡོང་པོ་འདི་འདི་འདྲ་ཆུང་ཆུང་བྱས། འབྲས་བུ་འདི་འདི་འདྲ་སྐྱེ་གི་ཡོད་རེད། འབྲས་བུ་འདི་དོ། འོ་འདི་བོ་དྷི་ཙི་ཏ་གི་འབྲས་བུ་རེད་ཤག་འདི་མར་ཚོས་ཡོང་དུས་ཙ་ནས་དེ་མགོ་དམར་པོ་ཆགས་ཀྱི་འདུག་དེ་མར་ཟག་བྱས། དེ་འདི་ཡར་པགས་པ་བཤུས་དུས་ཙ་ནས་ནང་ལོགས་ལ་བོ་དྷི་ཙི་ཏ་གི་འབྲུ་འདི་ཡོད་རེད། འདུག་བྱས་ནས་ཕྲེང་བ་བཟོ་གི་ཡོད་རེད་བ་ང་ཚོས། ད་དེ་འབྲུ་མང་པོ་འདུག་འབྲུ་ཆེ་ཆུང་། འབྲུ་ཆེན་པོ་འདི་ཚོ་ཞེ་དྲག་ཡག་པོ་བརྩི་གི་མེད་རེད། གོང་ཆེན་པོ་ཞེ་དྲག་ཡོད་མ་རེད། འབྲུ་ཆུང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 ་འདི་ཚོ་ནི་རག་ཁག་པོ་དང་གོང་ཆེན་པོ། ད་ཕྲེང་བ་གཅིག་ལ་བལ་ཡུལ་སྒོར་མོ་འབུམ་གཅིག་གཉིས་འདི་འདྲ་བྱེད་ཀྱི་འདུག་ཕྲེང་བ་སྤུས་དག་པོ་ཡོད་ན། འོ་འདི་འདྲ་རེད་ཤག་ཞུ་ཡ་ཡིན། འདི་ད་ལྟ་འདི་ང་ཚོ་ད་གུ་རུ་གི་གནས་ས་གནས་ད་འདི་རྟ་མལ་ལབ་ཀྱི་འདུག་འདི་རྟ་མལ། བལ་ཡུལ་གྱི་རྟ་མལ་ཞུ་ས་ས་ཆ་འདི་རེད། འདི་འོག་དེ་ལ་ད་ལྟ་དེར་མར་ཤར་རྒྱག་འགྲོ་སོང་མའི་འོག་དེ་ལ་གནས་འདི་ཡོད་རེད། སྒྲུབ་ཕུག་དེ་གུ་རུའི་སྒྲུབ་ཕུག་དེ་བྱས། འདི་ད་ལྟ་འདི་ལུང་པ་འདི་གི་རྒྱབ་ལོགས་དེ་རི་འདི་འདུག་འདི་རྒྱབ་ལོགས་དེ་ལ་ཨ་ནི་གུ་རུ་གི་དེ་ནི་བདུད་ཡག་ཤ་ནག་པོ་བཏུལ་ས་གི་ས་ཆ་འདི་ཡོད་རེད། དེ་ལ་བཏུལ་བ་ཡིན་ཙང་དེ་ནི་བདུད་བཏུལ་བའི་གི་དེ་ནི་ཁྲག་དང་ད་ཤ་དང་དེ་ཚོ་ལས་ནི་ད་གུ་རུ་གི་སྨོན་ལམ་སྐྱོན་བྱས་དེ་ནི་འདི་ས་གང་དང་གང་དུ་འཛག་པ་དེ་དང་ཐམས་ཅད་ལས་ཨ་ནི་བོ་དྷི་ཙི་ཏ་གི་ཕྲེང་བ་དེ་འདྲའི་སྐྱེ་བར་ཤོག་སྨོན་ལམ་སྐྱོན་བྱས། འདུག་བཞིན་བྱེད་དུས་ཙ་ནི་དེ་ནི་སྨོན་ལམ་གྱི་སྟོབས་ཀྱིས་དེ་འདྲའི་སྐྱེ་གི་བ་རེད། ད་དེ་འདྲའི་བཤད་སྲོལ་འདུག་ད་ལྟ་སྡོང་པོ་འདི་ཞེ་དྲག་ཆེན་པོ་མི་འདུག་ཨ་ལ། དེ་འདྲའི་རེད། ཡལ་ག་ཕྲ་མོ་བྱས་དེ་འདྲའི་ཅིག་རེད་ཤག་དེ་མང་པོ་བཏབ་ཤག་ཁོང་ཚོ་དེ། ད་དེ་ནས་འདུག་བཞིན་ཡ་ང་ཚོ་ཡར་ལོག་འགྲོ་གི་ཡོད། ལགས་སོ།